ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱི་ཆེད་དུ་དམིགས་བསལ་གྱི་མཐུན་འབྲེལ་གྱི་ཚོགས་པ་ཟེར་ནས་དེ་འདྲ་ཅིག་བཙུགས་ཡོད་རེད་བ། གཙོ་བོ་དེ་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱིས་འགོ་ཁྲིད་པའི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེའི་གི་ཨ་ནི་ཅིག་ད་རེས་དམིགས་བསལ་གྱི་ཚོགས་འདུ་ཅིག་བསྐོངས་ནས། ད་དེ་ཡང་གཙོ་བོ་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བ། ཨ་ནི་ཁོ་རང་ཚོ་གི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམག་མི་དེ་ཚོ་ད་ཕི་ནང་ལ་འགྲེམས་འཇོག་བྱེད་རྒྱུ་དང་། ད་ག་འདྲ་བྱེད་དགོས་མིན་ཟེར་རྒྱུ་རེད་བ། དེ་འདྲ་གི་ཐོག་ལ་དམིགས་བསལ་གྱི་ཚོགས་འདུ་ཅིག་བསྐོངས་ཡོད་པའི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ཡུ་ཁུ་རེན་གྱི་ཆེད་དུ་ཁོ་རང་ཚོ་གི་ཡུ་རོབ་རྒྱལ་ཁབ་ཚོ་གི་དམིགས་བསལ་གྱི་མཐུན་ཚོགས་ཅིག་བཙུགས་ཡོད་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Coalition of the Willing ལབ་ཡ་དེ། ཡུ་ཁུ་རེན་གྱི་ཆེད་དུ་ད་དམག་རོགས་བྱེད་ཡ་དང་དེ་འདྲ་གི་འཆར་གཞི་བཏིང་ཡ་དང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆེད་དུ་རེད་བསྡད་པ་རེད། དེ་བཙུགས་མཁན་འགོ་ཁྲིད་མཁན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་གཉིས་ཆགས་བསྡད་པ། དེ་ནས་དེ་མིན་གྱི་ད་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་ཕི་ནང་ལ་ཕ་རི་སི་ནང་ལོགས་ལ་ཨ་ནི་ཅིག་ཚོགས་འདུ་ཚོགས་ཡ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་སྔ་མ་དང་མི་འདྲ་བ་གི་ད་རེས་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ཙམ་པ་ད་རེས་ཀྱི་ལྷན་ཚོགས་འདི་ནང་ལོགས་ལ་ཨ་ནི་ཚོགས་མི་ཆོས་དང་འགོ་ཁྲིད་30་ཐམ་པ་ཡོད་པ་དང་། དེ་ཡང་ཨ་ནི་ཅིག་མང་པོ་ཅིག་དངོས་སུ་ཕི་ནང་ལ་ཡོང་ནས་མི་དང་མི་ཐུག་རྒྱུ་ཟེར་གི་རེད་བ། དང་མང་པོ་ཅིག་ནས་དྲ་ཐོག་གི་ཐོག་ནས་ཚོགས་འདུ་ནང་ལོགས་འཚོགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆོས་དང་འགོ་ཁྲིད་30་ཙམ་ཡོད་པ་བཤད་གི་འདུག་དེ་སྔོན་མ་ཡིན་ན་མང་ཆེ་བ་དེ་ཡུ་རོབ་རྒྱལ་ཁབ་རྐྱང་འདྲ་ཅིག་ཚོགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་མི། རྒྱལ་ཁབ་གཞན་པ་གི་འགོ་ཁྲིད་དམིགས་བསལ་གྱི་ལྷན་ཚོགས་འདི་དག་བྱུང་མེད་པའི་གི་གནས་ཚུལ་ཡིན་དུས། ད་རེས་ཀྱི་ཨ་ནི་ཚོགས་འདུ་འདི་འདྲ་ཡིན་ན་ཆེས་ཐོག་མ་དང་དམིགས་བསལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་ཧྥ་རན་སི་གི་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ་ཁོང་རང་ཐབས་ཇུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་ལས་གཞི་ཟེར་ཡ་ཅིག་རེད་བ། Technical Work ལབ་ནས་ད་གང་ལྟར་དེ་འདྲ་ཅིག་ཐ་སྙད་བཏགས་པའི་གི་འོག་ནས་ཁོ་རང་ཚོ་དམིགས་བསལ་གྱི་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་གི་དམིགས་ཡུལ་གཙོ་བོ་འདྲ་ཞིག་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་ཟེར་ཡ་ཅིག་རེད་བ། Security Guarantee ལབ་ཡ་འདི་གི་དོན་དུ་ད་གང་འདྲ་བྱེད་ཡ་ཡིན། དེ་འདྲ་ཡིན་ན་གཙོ་བོ་བཤད་རྒྱུ་དེ་ག་རེ་ཐོག་ལ་བཤད་བསྡད་ཀྱི་ཡོད་རེད་ཟེར་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དེ་དམག་འཁྲུག་མཚམས་འཇོག་གི་རྗེས་ལ། དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་གྱི་ཐོག་ནས་ཁོ་རང་ཚོ་རྒྱལ་ཁབ་ཚོ་གིས་ད་ཕི་ནང་ལ་གཙོ་བོ་བདེ་འཇགས་སྲུང་སྐྱོབ་བྱེད་དགོས་ན་ད་དམག་མི་བཏང་དགོས་ཡོད་ར། དམག་མི་མ་བཏང་བ་ཡིན་ན་ཕི་ནང་བདེ་འཇགས་སྲུང་སྐྱོབ་ཡོང་གི་རེད་ཟེར་ཁ་ཚང་བཤད་པ་དང་ཨ་ནི་གྲོས་ཆོད་བཞག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་ཡ་ལ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ས་མཚམས་འབྲེལ་ན་རེད་ཡ། ཡུ་ཁུ་རེན་ནང་ལོགས་ལ་ཡིན་ན་རེད། ད་གང་ལྟར་དེ་ཚོ་ལ་ཁོ་རང་ཚོ་གི་དམག་མི་འགྲེམས་འཇོག་བྱེད་དགོས་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཛ་དྲག་གི་ད་གནས་ཚུལ་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་མིན་པའི་གི་ད་རེས་ཀྱི་ལྷན་ཚོགས་འདི་ནང་ལོགས་ལ་ཡོད་པ་ཚོ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཁེ་ན་ཌ་གི་འགོ་ཁྲིད་སླེབས་ཡོད་པའི་གི་དེ་འདྲ་གི་འདུག་དེ་བཞིན་གྱི་ཨོ་སི་ཁྲེ་ལི་ཡ་ཟེར་ཡ་འདིའི་གི་འགོ་ཁྲིད་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཊར་ཀི་རྒྱལ་ཁབ་དེ་འདྲ་ཡོད་པ། ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་ད་ལྟ་ཅི་ཟེར་གི་རེད་གོ། ད་ལོ་ཆེན་པོ་རྨོ་ལགས་ཅིག་ཡོད་རེད་པ། མོ་རང་སླེབས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་འདི་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ཙམ་མ་ཡིན་པ་འཛམ་གླིང་གི་རྒྱལ་ཁབ་གཞན་པ་ཨ་ནི་ཅིག་མང་པོ་ཅིག་འདི་ནང་ལ་མཉམ་ཞུགས་བྱས་པའི་ཆེས་ཐོག་མ་དང་ཨ་ནི་ཅིག་དམིགས་བསལ་ཅན་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གི་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་འདི་གི་ཐོག་ནས་གཙོ་བོ་དེ། ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ཞི་འགྲིག་ཡོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་འཆར་གཞི་ཟེར་ཡ་ཅིག་རེད་པ། དེ་བཏིང་ཡ་དམིགས་བསལ་གྱི་ད་གང་འདྲ་བྱེད་རྒྱུ་ཟེར་ཡ་དེ་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་དང་འབྲེལ་བའི་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ཁོ་རང་ཚོ་གིས་སྔོན་མ་ནས་བཤད་བསྡད་པ་དེ་རེད། ཡུ་ཁུ་རེན་ནང་ལོགས་ལ་ཨ་མི་རི་ཀ་གིས་དམག་དཔུང་དེ་འགྲེམས་འཇོག་བྱེད་ཀྱི་མིན་ཟེར་ཁོ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་འཛོམས་རྒྱུ་དེ་ཧ་ཅང་གི་ཡག་པོ་རེད། ཁོ་རང་ཚོ་དམིགས་བསལ་གྱི་མདུན་ཤོས་ཀྱི་རྒྱལ་ཁབ་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་ཚར་དུས་ཁོ་རང་ཚོ་འགན་འཁུར་མཁན་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་བྱེད་མཁན་ཁོ་རང་ཚོ་ཕ་གི་ལ་དམག་མི་འགྲེམས་འཇོག་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་དཔེ་ཡག་པོ་རེད། ཨ་ནི་དེ་གི་ཐོག་ལ་ཨ་མི་རི་ཀ་གིས་ཨ་ནི་ཅིག་ཁོ་རང་ཚོ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། རོགས་རམ་ཟེར་ན་རེད། ཡང་ན་གཞོགས་འདེགས་ཟེར་ན་རེད། གང་ལྟར་དེ་འདྲ་བྱེད་ཀྱི་ཡོད་ཟེར་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཅི་ཟེར་གི་ཡོད་རེད་ཟེར་ན། ད་ཁོ་རང་ཚོ་གིས་འཆར་གཞི་བཏིང་པ་དེ་ལ་ཨ་མི་རི་ཀ་གི་རྒྱབ་རྩ་ཡོད་ཟེར་ཡ་ཅིག་ར། དེ་འདྲ་བཤད་བསྡད་ཀྱི་ཡོད་རེད། གཙོ་བོ་དེ་ད་སྔོན་མ་ནས་བཤད་པའི་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་འགན་ལེན་གྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། བདེ་སྲུང་གི་ད་འགན་ལེན་དེ་འགན་འཁུར་རྒྱུ་དང་དམག་མི་འགྲེམས་འཇོག་བྱེད་རྒྱུ་དེ་དང་མཉམ་དུ་ཨ་མི་རི་ཀ་དང་འབྲེལ་མཐུད་བྱེད་རྒྱུ་ཟེར་གི་རེད་བ། འབྲེལ་མཐུད་ཀྱི་ཐོག་ནས་ཨ་མི་རི་ཀ་གི་རོགས་པ་བྱེད་རྒྱུ་ཟེར་དེ་བཤད་བསྡད་པ་དེ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ དེ་ཡིན་དུས་ཙམ་པ་ད་འོ་ན་ད་རེས་ཀྱི་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ། ཚོགས་འདུ་འདི་དམིགས་བསལ་ཅན་དེ་ཆགས་དགོས་པ་དང་། དེ་ནས་ཅི་ཟེར་གི་རེད་གོ། ད་ཅི་གལ་ཆེན་པོ་ཆགས་དགོས་པའི་གི་དེ་གི་རྒྱུ་མཚན་དེ་འདྲ་གི་ཛ་དྲག་གི་ཚོགས་འདུ་འདྲ་ཅིག་ཚོགས་དགོས་ཡ་གི་གནད་འགག་ཅི་ལ་ཐུག་གི་ཡོད་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་ས་ད་ངས་ཁ་སང་བརྙན་ཐུང་ཅིག་བཟོས་ཡིན། དེ་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ། པུ་ཏིན་དེ་རྒྱ་ནག་གི་པེ་ཅིན་ལ་ཡོད་པའི་སྐབས་སུ་ཁོ་རང་གི་གསར་འགོད་ལྷན་ཚོགས་ལ་དམིགས་བསལ་གྱི་སྐད་ཆ་བཤད་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཁོ་ཛེ་ལན་སི་ཀི་གྲ་སྒྲིག་ཡོད་པ་ཡིན་ན་ཁོ་ཛེ་ལན་སི་ཀི་ཐུག་ཆོག་ཟེར་ཡ་ཅིག་ཡོད་རེད་བ། ཛེ་ལན་སི་ཀི་མོ་སི་ཀོ་ནང་ལ་ཡོང་ཆོག་གི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེའི་སྐད་ཆ་གཙོ་བོ་དེ་ཨ་ནི་ཅིག་གཞི་ལ་འཛིན་པའི་ཐོག་ནས་ཁོ་རང་ཚོ་གི་འཆར་གཞི་བཏིང་རྒྱུ་ཟེར་གི་རེད་བ། ད་ཁོ་རང་ཚོ་གྲ་སྒྲིག་བྱེད་གི་རེད་བ། དེ་ཡིན་དུས་ཙམ་པ་ད་རེས་ཁོ་རང་ཚོ་ཚོགས་འདུ་ཚོགས་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གྲ་སྒྲིག་ཆ་ཚང་ཡོད་ཚུལ་གི་ཁོ་རང་ཚོ་གི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་འདུག་དེ་འདྲ་ཡིན་ན་ཨ་ནི་ཅིག་པུ་ཏིན་ལ་ཁོ་ཁ་སང་སྐད་ཆ་བཤད་པ་དེ་ལ་བརྡ་ལན་ཅིག་ཡིན་དུས། ཨ་ནི་ཅིག་ཛེ་ལན་སི་ཀི་ད་པུ་ཏིན་མཉམ་དུ་ལ་ཅིག་ཐུག་རྒྱུ་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་བ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་ལྷན་ཚོགས་དམིགས་བསལ་གྱི་ཛ་དྲག་ཚོགས་དགོས་རྒྱུ་དེ་ཅིག་ཆགས་བསྡད་པ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་ད་རེས་འདི་ནས་ཚོགས་དགོས་རྒྱུ་དེ་འདྲ་ཡིན་ན། ད་རེ་བ་ཆེན་པོ་ཅིག་བརྒྱབ་སྡོད་རྒྱུ་དེ་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་གང་བྱུང་ཅི་བྱུང་གི་ཐོག་ནས་དམག་འཁྲུག་མཚམས་འཇོག་ཞི་འགྲིག་འོང་རྒྱུ་དེ་རྩིས་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་རྩིས་བརྒྱབ་འོང་དུས་དེ་འདྲ་ཅིག་ཡོང་བ་ཡིན་ན། ད་དམག་འཁྲུག་མཚམས་འཇོག་བྱས་སོང་བ་ཡིན་ན་དེའི་གི་རྗེས་ལ་ད་ཡུ་ཁུ་རེན་གཙོས་པའི་གི་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་བདེ་འཇགས་སྲུང་སྐྱོབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཡུ་རོབ་རྒྱལ་ཁབ་ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་བསྡད་པ་རེད། ད་ལྟ་ཡུ་ཁུ་རེན་གི་བདེ་འཇགས་ལ་སྲུང་སྐྱོབ་འགན་ལེན་ཅིག་བྱེད་ཐུབ་པ་སོང་བ་ཡིན་ན། རྒྱུ་མཚན་ཅི་རེད་ཟེར་ན་ད་ཡུ་ཁུ་རེན་ཟེར་རྒྱུ་དེ་ཁོ་རང་ཚོ་གི་མདུན་གྱི་རྒྱལ་ཁབ་མང་པོ་ཡོད་པ་ནང་ལོགས་ནས་ར་ཤི་ཡ་དང་ཐད་ཀར་འབྲེལ་བའི་གི་ས་མཚམས་འབྲེལ་བའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་རྒྱལ་ཁབ་དེ་ལ་སྲུང་སྐྱོབ་ཡག་པོ་ཞིག་བྱེད་ཐུབ་སོང་བ་ཡིན་ན་ཁོ་རང་ཚོ་ནང་ལོགས་ཚུར་ཡོང་རྒྱུ་ཟེར་ཡ་དེ་རྦད་དེ་ཡོང་མི་སྲིད་པ་ཅིག་རེད་འགྲོ་ལེ་མ་རེད། དེ་ཡིན་ཙམ་པ་དེ་འདྲའི་གི་འབྲེལ་བ་ཆགས་བསྡད་དུས་ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་སྔོན་མ་ནས་འཆར་གཞི་ཡོད་བསྡད་པ་དེ་ཨ་ནི་ད་ལྟ་འདི་ལ་ཤུགས་སྣོན་འཕར་མ་རྒྱབ་རྒྱུ་དང་། ཨ་ནི་ད་རེས་པུ་ཏིན་གྱི་སྐད་ཆ་བཤད་རྒྱུ་འདི་ཨ་ནི་ཅིག་དམིགས་བསལ་གྱི་གོ་སྐབས་ཆེན་པོ་ཅིག་ལ་མཐོང་ནས་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་རེས་ཀྱི་མི་ཛ་དྲག་གི་ཚོགས་འདུ་དམིགས་བསལ་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་རེད། ཡིན་པ་ཡིན་ནའི་ད་པུ་ཏིན་གྱི་སྐད་ཆ་བཤད་པ་དེ་དོན་ཐོག་གནས་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་ལ་ང་ཚོ་གི་བལྟ་རྒྱུ་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་གཙོ་བོ་དེ་ཁོ་རང་གི་སྐད་ཆ་བཤད་པ་དེ་ལ་གནད་འགག་སུ་ཐུག་གི་ཡོད་ན། གཙོ་བོ་དེ་ཁོ་ལག་བསྟར་བྱས་སོང་མ་སོང་ཟེར་རྒྱུ་དེ་གི་ཐོག་ལ་ཐུག་ནི་རེད། ད་ལྟ་བར་དུ་ཡིན་ན་ཨ་ནི་ཡུ་རོབ་རྒྱལ་ཁབ་དང་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཚོ་སྐད་ཆ་བཤད་དུ་མང་པོ་ནང་བལྟ་བ་ཡིན་ན་ཨ་ནི་ཅིག་པུ་ཏིན་གྱིས་ཅིག་སྔ་ཕྱི་བར་གསུམ་དུ་ལས་ཁ་དན་ཚིག་ལ་མི་གནས་པ་གི་ལས་ཀ་མང་པོ་བྱས་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཡིན་དུས། ད་རེས་དེ་ལ་ད་ཁོ་རང་ཚོ་ཅིག་དོགས་པ་དང་ཡིད་ཆེས་ཞེ་དྲག་མེད་པ་ཡིན་པ་ཡིན་ན་ཀྱང་། གང་ལྟར་རེ་བ་བཟང་ས་ནས་རྒྱོབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་གི་ཐོག་ནས་ཡིན་ནི་ཁོ་རང་ཚོ་ད་རེས་ཀྱི་དམིགས་བསལ་གྱི་ཚོགས་འདུ་དེ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དུས་དེའི་གི་རང་བཞིན་གྱི་ཨ་ནི་ར་ཤི་ཡ་ལ་ད་བརྡ་ལན་ཆེན་པོ་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་པུ་ཏིན་གྱིས་བཤད་རྒྱུ་དེ་ཐུག་ན་འགྲིག་གི་རེད་ཟེར། གལ་སྲིད་ཐུག་ནས་ཨ་ནི་ཅིག་གྲོས་མོལ་དེ་ཏག་ཏག་མ་བྱུང་བའི་དེ་འདྲ་གི་བྱུང་བ་ཡིན་ན། ཨ་ནི་མཐའ་མ་གི་ཐག་གཅོད་དེ་འདྲ་ཡིན་ན་ཨ་ནི་དམག་གི་ད་དྲག་རྒོལ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། དམག་གི་ཕར་མཇུག་སྒྲིལ་རྒྱུ་ཟེར་ཡ་དུས་རྡོག་རྡོག་བཤད་ན་ད་དམག་ཕམ་པ་རྒྱབ་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ནས་མ་གཏོགས་གཞན་པ་ཡོད་མ་རེད་ཟེར་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་རེས་ཡུ་རོབ་རྒྱལ་ཁབ་འདི་ཚོ་གི་དམིགས་བསལ་གྱི་ཚོགས་འདུ་ཚོགས་རྒྱུ་དེ་འདི་ནང་ལོགས་ནས་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་གྲ་སྒྲིག་ཆི་ཟེར་གི་རེད་གོ། སྡུག་ས་ནས་བྱེད། རེ་བ་བཟང་ས་ནས་རྒྱབ་ཟེར་ཡ་ཅིག་ཡོད་རེད་བ། ད་རེ་བ་བཟང་ས་ནས་རྒྱོབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེའི་གི་ཐོག་ནས་ཨ་ནི་གལ་སྲིད་ད་ཆི་ཟེར་གི་རེད་གོ། ར་ཤི་ཡ་གི་ད་རེས་ཀྱི་ཁོ་རང་ཚོ་གྲ་སྒྲིག་ཨང་སང་ཡོད་ཚུལ། ཁོ་གྲ་སྒྲིག་ཡོད་མེད་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་གྲ་སྒྲིག་ཨང་སང་ཡོད་ཚུལ་བཤད་ཡོང་དུས་ད་དེའི་གི་ཐོག་ལ་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཁ་དན་ཚིག་ལ་མ་གནས་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་གི་ཐོག་ནས་ད་ཁོ་རང་ཚོ་གི་སྔར་དང་མི་འདྲ་བ་གི་དམིགས་བསལ་གི་ཨ་ནི་ཅིག་ཡང་རྒྱལ་སྤྱི་གི་ཁྲིམས་ཆད་ག་ཚད་ཚད་ཅིག་གཏོང་རྒྱུ་ཡིན་མིན་ཟེར་རྒྱུ་དེ་ཨ་ནི་ཅིག་ཕར་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་བཤད་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།